Hello, བཀྲ་ཤིས་བདེ་ལེགས་to everyone. Welcome back. Learning supplications to Guru Rinpoche. བསམ་པ་ལྷུན་གྲུབ། Spontaneous fulfillment of wishes. Today we are in part 7. Okay, let's start. ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། ཕ་ནོར་བུ་ཡིས་ལོན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བོད་ཡུལ་ནགས་ཁྲོད་དབེན་ས་སྙོགས་པའི་ཚེ། ཁ་ཆར་བུ་ཡུག་འཚུབས་ཤིང་ལམ་འགག་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོའི་འཁོར་གྱིས་བསྐོར། ཆོས་མཛོད་ལམ་སྣ་འདྲེན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཨ་ན་རོ་ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། ཡ་གི་གུ་ཡི། ད་མ་དམ། ཡི་དམ། ལ་ཧ་བཏགས་ལྷ། ད་ང་དང་། ལྷ་དང་། དའོ་ཝ་ཡ་བཏགས་དབྱ་འགྲེང་བུ་དབྱེ་ར་དབྱེར། མ་འགྲེང་བུ་མེ་ད་མེད། པ་ས་པའི། དབྱེར་མེད་པའི། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། ཕ། ན་ན་རོ་ནོ་ར་ནོར། ཕ་ནོར། བ་ཞབས་ཀྱུ་བུ། ཡ་གི་གུ་ཡི་ས་ཡིས། བུ་ཡིས། ལ་ན་རོ་ལོ་ན་ལོན། པ་ར་པར། ལོན་པར། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམ། མ་འགྲེང་བུ་མེ་ད་མེད། ཐེ་ཚོམ་མེད། ཕ་ནོར་བུ་ཡིས་ལོན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་བ་བཏགས་སྦ་ས་སྦས། ཡ་ཞབས་ཀྱུ་ཡུ་ལ་ཡུལ། སྦས་ཡུལ། ན་ག་ས་ནགས། ཁ་ར་བཏགས་ཁྲ་ན་རོ་ཁྲོ་ད་ཁྲོད། ནགས་ཁྲོད། དའོ་ཝ་འགྲེང་བུ་དབེ་ན་དབེན། ས། དབེན་ས། ས་ཉ་བཏགས་སྙ་ན་རོ་སྙོ་ག་ས་སྙོགས། པ། འ་གི་གུ་ཡི་པའི། ཚ་འགྲེང་བུ་ཚེ། སྙོགས་པའི་ཚེ། སྦས་ཡུལ་ནགས་ཁྲོད་དབེན་ས་སྙོགས་པའི་ཚེ། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། ཕ་ནོར་བུ་ཡིས་ལོན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་ སློབ། བོད་ཡུལ་ནགས་ཁྲོད་དབེན་ས་སྙོག་པའི་ཚེ། ཁ་ཆ་ར་ཆར། ཁ་ཆར། བ་ཞབས་ཀྱུ་བུ། ཡ་ཞབས་ཀྱུ་ཡུ་ག་ཡུག། བུ་ཡུག། འའོ་ཚ་ཞབས་ཀྱུ་ཚུ་བ་ས་འཚུབ། ཤ་གི་གུ་ཤི་ང་ཤིང་། འཚུབ་ཤིང་། ལ་མ་ལམ། འའོ་ག་ག་ས་འགག་ན། ལམ་འགག་ན། ཁ་ཆར། བུ་ཡུག། འཚུབ་ཤིང་། ལམ་འགག་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨ་ན་རོ་ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། གའོ་ཞ་གི་གུ་ཞི། བའོ་ད་ག་དག། ཞི་དག། གའོ་ཉ་ན་གཉེན། པ་ན་རོ་པོ། འ་གི་གུ་ཡི་བོས། གཉེན་པོས། འའོ་ཁ་ན་རོ་ཁོ་ར་འཁོར། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། བའོ་ས་ཀ་བཏགས་སྐ་ན་རོ་སྐོ་ར་སྐོར། འཁོར་གྱིས་སྐོར། ཨོ་རྒྱན་ཞི་དག་གཉེན་པོས་འཁོར་གྱིས་སྐོར། ཆ་ན་རོ་ཆོ་ས་ཆོས། མའོ་ཛ་ད་མཛད། ཆོས་མཛད། ལ་མ་ལམ། ས་ན་བཏགས་སྣ། ལམ་སྣ། འའོ་ད་ར་བཏགས་དྲ་འགྲེང་བུ་དྲེ་ན་དྲན། པ་ར་པར། དྲན་པར། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམ། མ་འགྲེང་བུ་མེ་ད་མེད། ཐེ་ཚོམ་མེད། ཆོས་མཛད། ལམ་སྣ་འདྲེན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས།